བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ཨོ་རྒན་ལགས་ང་བཀྲ་ཤིས་བདེ་ལེགས་རྒན་ལགས། དེ་རྒན་ལགས་དེ་བརྗོད་གཞི་གཅིག་ཐོག་ལ་བཀའ་མོལ་གནང་རོགས་གནང་། ད་ལྟ་སེམས་ཁམས་ཀྱི་དཀའ་ངལ་ཡོད་རྒྱུ་དེ་ཚོ་དཀའ་ངལ་སེལ་ཐབས་དོན་དག་ལ་ཡིན་གཅིག་མིན་གཅིག་སྨན་གྱིས་ཕན་གྱི་ཡོད་པ་ཁྱབ་ཀྱི་མ་རེད། ད་དེ་ལས་ལྷག་པ་ཆོས་ཀྱི་ཐོག་ནས་སེམས་ཁམས་དེ་ཡར་རྒྱས་བཏང་ཡ་ལ་ཨ་ནི་ཕན་གྱི་རེད། དེའི་ཐོག་ལ་ཅིག་གསུང་རོགས་གནང་། དཀའ་ངལ་ཞེ་དྲག་ཤེས་ཀྱི་མ་རེད་དེ། ང་རང་གི་སེམས་ནང་སྤྱིར་བཏང་ནས་ཅིག་དེ་ཚོ་ཤེས་ནས་ངས་དེ་བཤད་གི་མ་རེད། ཡིན་ན་ཁྱེད་རང་ང་ཅིག་བཤད་ཤོག་ཟེར་ཏེ། མི་གཅིག་ཡིན་ན་ང་རང་རེ་བ་འདྲ་བྱེད་དུས་ནི་མི་གཅིག་ཡིན་ན་ང་རང་ཤེས་མ་ག་རེ་ཤེས་པ་དེ་ང་ཤེས་པ། ང་ཤེས་ནས་ད་ཅིག་ང་ཚོ་ཅིག་སློབ་སྦྱོང་མཐོན་པོ་དེ་འདྲ་གང་མ་རེད་ར། ང་ད་ལྟ་བར་དུ་ང་ཚོ་གི་ངས་ད་སྤྱིར་བཏང་ནས་ཚན་རིག་པའི་གི་ཡར་རྒྱས་ཚད་མཐོན་པོ་ཕྱིན་པ་ལ་བརྟེན་ནས་ཨ་ནི་ཕྱི་དངོས་པོ་ཡར་རྒྱས་ཚད་མཐོན་པོ་འགྲོ་གི་རེད། དེ་བརྟེན་ནས་ངས་ག་རེ་ཟེར་དགོས་རེད་ཟེར་ན། ང་རང་ཚོ་སྤྱིར་བཏང་ནས་ལུས་འཕྲོད་བསྟེན་ཨ་ནི་སེམས་ཀྱི་འཕྲོད་བསྟེན་གཉིས་བཤད་དགོས་པ། ད་ལུས་འཕྲོད་བསྟེན་གྱི་སྟེང་ནས་ཡིན་ན་ཅིག་ལུས་ཀྱི་དཀའ་ངལ་གྱི་དཔེར་ན་ངོ་ན་ཕྱི་དངོས་པོ་ཡར་རྒྱས་ཕྱིན་པ་ལ་བརྟེན་ནས་ལུས་ལ་ཅིག་ཁ་ལག་ཡག་པོ་ཟ་ཡ་དང་དུག་ལོག་ཡག་པོ་གྱོན་ཡ་དང་ཨ་ནི་ཅིག་དེ་ལྟར་མ་བྱུང་ན་ཡང་རྨ་བརྗེ་རེས་འདུག་ན་དེ་ད་ཅིག་སྨན་བཅོས་བྱེད་ཡ་ལ་སོགས་པ་ཡར་རྒྱས་ཚད་མཐོན་པོ་འགྲོ་བ་རེད་པ། རེད། ལུས་ཀྱི་དཀའ་ངལ་དེ་གང་ལ་གང་འཚམ་ཞིག་སེལ་ཐུབ་ཀྱི་ད། ཡིན་ནའི་ང་ཚོ་སེམས་ནང་དཀའ་ངལ་སེལ་ཏེ། ཚན་རིག་པའི་ཡར་རྒྱས་ཚད་མཐོན་པོ་ག་ཚོད་ཕྱིན་པ་ཡིན་ན་ཡང་། དེ་བརྒྱ་ཆ་100སེལ་ཐུབ་ཀྱི་རེད་ཟེར། ཕལ་སེལ་ཐུབ་ཡོད་མ་རེད་ད། སེམས་ནང་། ཨོ་ཡ། ཨོ་ཡ། ད་དེ་འདྲ་མ་སྐོར་གྱི་དྲ་རྒྱ་དེ་ཅིག་རེད་དེ། ཨ་ནི་དེ། ང་ཚོ་སེམས་ནང་དཀའ་ངལ་དེ་ག་འདྲ་བྱས་ནས་འགྲིག་དགོས་མ་རེད་ཟེར། སེམས་ནང་བསམ་པ་ང་ཚོ་བསམ་བློ་གཏོང་སྟངས་དེ་མ་འགྲིག་ནས། བསམ་བློ་དེ་ང་ཚོ་ག་རེ་ལབ་དགོས་ར། དངོས་ཡོད་གནས་ཚུལ། ཏག་ཏག་ང་ཚོ་ཧ་མ་གོ་ནས་དཀའ་ངལ་འཕྲད་དེ་དེ་རེད་བ། དེ་དཀའ་ངལ་སེལ་ལ་སེམས་ནང་དཔེར་ན་སེམས་ནང་དཀའ་ངལ་ཅིག་ཡོད། སེམས་འཁྲུག་འདུག་ཡིན་ན་དེ་སེམས་བསམ་བློ་ཅིག་ནང་ལོགས་ནས་བསམ་བློ་ཡག་ག་ཅིག་གཏོང་ནས་འགྱུར་བ་གཏོང་ཡ་མ་གཏོགས་དེ་སྨན་ཟ་ནས་ཕན་མ་སོང་། རེད། ད་ང་ཚོ་སངས་རྒྱས་ཆོས་ལུགས་བཤད་སྟངས་ཡིན་ན་ཡང་སེམས་ཀྱི་རྣམ་གཞག་དེ་སེམས་ཀྱི་འགྲོ་ལུགས་ད་སེམས་ཡག་ག་དང་བཟང་བ་མང་པོ་ཅིག་བཤད་ཀྱི་འདུག་བ། ད་དེ་ག་རེ་བྱེད་དགོས་ཟེར་ན་སེམས་ང་ཚོ་སེམས་རྣམ་རྟོག་གཙོ་བོ་དེ་དངོས་ཡོད་ཧ་མ་གོ་ཟེར་དུས་ཚོད་ཀྱི་ད་ཉོན་མོངས་ཆགས་སྡང་དུས་ཚོད་ཀྱི་སེམས་འཁྲུག་འགྲོ་གི་ད། ད་དུས་ཚོད་སེམས་འཁྲུག་དེ་སེམས་ནང་བསམ་བློ་ཅིག་ཡག་ག་ཅིག་གཏོང་ནས་སེལ་མ་ཐུབ། མི་དེ་སེམས་དཀའ་ངལ་དེ་སེམས་ནང་ལོགས་ནས་བསམ་བློ་གསར་བ་ཅིག་གཏོང་། སོ་སོ་གི་ལས་ཀ་གསར་བ་ཅིག་འགྱུར་བ་གཏོང་ནས་བཟོ་ཡ་མ་གཏོགས་དེ་སྨན་ཟ་ནས་ཕན་ཐོགས་ཡ་ད་ལྟ་ད་བར་བྱུང་ཡོད་མ་ད། བྱུང་ཡོད་མ་རེད། ང་ཚོ་ད་ག་རེ་བྱས་ཡོད་རེད་ཟེར་ན། ད་ཏོག་ཙམ་ཕན་ཐོགས་ག་རེ་བྱས་ཡོད་རེད་ཟེར་ན། ཅིག་ཕྱི་དངོས་པོ་ཅིག་སེམས་མི་དེ་དཔེ་དེ་སེམས་དཔེ་དེ་འཁྲུག་དུས་ཟེར་གྱི་ཡོད་ན་དཔེ་གི་ཅིག་མིག་ལྟ་ཡ་སྒྲ་རོལ་མོ་གཟུགས་དཔེ་ཡི་ར་ཆུ་ལོག་ཅིག་འཆམ་འཆམ་འདྲ་འགྲོ་ཅིག་ཏོག་ཙམ་ཏོག་ཙམ་ཕན་གི་འདུག་བ། ཏོག་ཙམ་ཏོག་ཙམ་ཕན་གི་ཡོད་རེད་བ། ད་དེ་གི་དེ་དཀའ་ངལ་ཚང་མ་སེལ་ཐུབ་འདུག་བས། སེལ་ཐུབ་མ་དེ་གནས་སྐབས་ཀྱི་ཕན་ཡ་དེ་གི་ཕུགས་ལ་ཕན་མ་རེད་གསུངས་ད་དེ་རིང་གི་དེ་འདྲ་ཅིག་བྱེད་དགོས་ཡོད། ད་རེས་མི་གི་སེམས་པ་བཞག་མ་ཅིག་ད་འཆམ་འཆམ་འགྲོ་གཅིག་བྱེད་དགོས་གཉིས་བྱེད་དགོས་སེམས། དེ་རིང་གནས་སྐབས་སུ་ཅིག་ཏོག་ཙམ་ཏོག་ཙམ་མ་སེམས་དེ་མ་ཏོག་ཙམ་ཆག་འགྲོ་སང་ཉིན་ད་རུང་བསྡད་ཐུབ་རེད་པས། བསྡད་ཐུབ་ཡིན་པ་ཁྱབ་ཀྱི་མ་རེད། ད་རུང་བདེ་བ་ཆགས་དགོས་མི་འདུག་བ། དེ་འདྲ་སེམས་ཟེར་དེ་ང་ཚོ་སེམས་གཙོ་བོ་སེམས་དེ་གཞན་བསམ་པ་བཟང་པོ་ཟེར་གཞན་མི་གཞན་པ་ལ་ཅིག་ཕན་པ་དང་མི་གཞན་པ་ལ་ནི་བྱམས་པ་དང་སྙིང་རྗེ་བྱས་ཡོད་བ། ད་དེ་ཕན་འོ་ད། ང་ཚོ་དཀའ་ངལ་མང་ཆེ་ཤོས་དེ་ག་ནས་ཡོང་བ་རེད། མི་གཞན་ལ་མ་རབས། མི་གཞན་ལ་ང་རྒྱལ། མི་གཞན་ལ་དཔེར་ན་ང་རྒྱལ་ཕྲག་དོག་འགྲན་སེམས་དེ་སྡུག་བསྔལ་ཚང་མ་བཟོ་དགོས། སྡུག་བསྔལ་དཀའ་ངལ་ཚང་མ་དེ་ནས་ཡོང་གི་འདུག་མི་འདུག་རེད་རེད། ད་མི་གཞན་ལ་ཅིག་ག་རེ་ལབ་དགོས་རེད། སོ་སོ་མི་དེ་ཕན་མི་གཞན་པ་ལ་ཅིག་ཕན་པ་དང་མི་དེ་གར་ཅིག་བསམ་པ་བཟང་པོ་བྱས་དེ་ན་ ཨ་ནི་སོ་སོ་སེམས་རང་བཞིན་མ་ང་རྒྱལ་ཁོང་ཁྲོ་དེ་ཚོ་མར་འཇགས་འགྲོ་མར་འཇགས་འགྲོ་ད། རེད་ཤག་རེད་ཤག་ལགས། གཞན་ང་རྒྱལ་ཁོང་ཁྲོ་མ་ཚང་མ་མེད་པ་བཟོ་ཡ། ཞེ་དྲག་ཁག་པོ་རེད། ད་ཁྱེད་རང་ཡིན་ན་ད་ལྟ་ལས་ཀ་ལས་ཟེར་དུས་མི་ཅིག་སེམས་པ་མ་སྐྱིད་པ་དང་དཀའ་ངལ་ཡོད་པའི་ལས་ཀ་འདིར་ཅིག་མང་པོ་ཅིག་ཁྱེད་རང་མིག་མཐོང་བ་ལག་སོང་རེད་འདུག་བ། མི་དེ་ཁྱེད་རང་འདིར་མི་ཅིག་མཐོང་སོ་སོ་སེམས་མ་སྐྱིད་པ་དེ་མཚམས་མཚམས་ཆགས་སྲིད་ཀྱི་རེད་བ། རེད། ཡིན་ན་ཡང་ད་དེ་མི་དེ་ཚོ་ང་ཚོས་ག་རེ་ཟེར་ནང་པ་ད་སྤྱི་བཏང་ནས་སྙིང་རྗེ་གཅིག་ཟེར་གཅིག་དགོས་རེད་པ། ད་སྙིང་རྗེ་གཅིག་ཟེར་འདི་འདྲ་སྐྱེ་དགོས་ད། རེད། ཨ་ཁ་མི་དེ་ཚོ་སེམས་པ་དེ་འཁྲུགས་ནས་ཉོན་མོངས་ཨ་ནི་དཀའ་ངལ་འདི་འདྲ་ཅིག་འཕྲད་ཡ་དེ་ད་དངོས་གནས་དྲང་གནས་སོ་སོ་གི་སྙིང་རྗེ་སྐྱེས་ནས་དེ་ཚོ་ལས་ཀ་ཞབས་ཕྱི་བྱས་ན་ཨ་ནི་ཁོ་རང་དགེ་བ་བསགས་འགྲོ་གི་རེད་པ། དགེ་བ། ལགས། དགེ་བ་ཞེ་དྲག་ཡག་པོ་རེད། ཨ་ནི་རྒན་ལགས། སྨན་སྤྲད་ཡག་གི་ཆབ་སྲིད་ཅིག་ཡོད་རེད་ད། ཚོགས་པ་མང་པོ་ནང་ལ། སྨན་གྱི་ཆབ་སྲིད་དེ་ལ་ག་འདྲ་འཛིང་ཐུབ་མི་འདུག་ཨ། མི་རེ་གཉིས་ཀྱིས། ཡང་ཚ་ནི་ཚོགས་པ་དེ་འདྲའི་མི་ནད་པ་དེ་འདྲའི་ཡོད་ས་ཚང་མ་སྨན་གྱི་ཆབ་སྲིད་བཙལ་ནས་མི་དེ་ཚོ་ནད་པའི་སྒང་ལ་ནད་པ་སྡུག་ག་བཟོ་གི་འདུག་ཨ། ད་དེ་ལ་ཡང་ང་ནང་པ་ཅིག་ཐོག་ནས་ང་བསམ་བློ་ག་འདྲ་བཏང་དགོས་ཀྱི་རེད། ད་དེ་ནང་པ་ཅིག་ཐོག་ནས་ཟེར་ན་ད་གཙོ་བོ་ནང་པ་བསྟན་ནས་ཟེར་མི་སྲིད་ད། མི་ཁ་ཤས་ད་གང་ལྟར་སྨན་དེ་ཏག་ཏག་མ་སྤྲད་ནས་དཀའ་ངལ་འཕྲད་དེ་དེ་འདྲ་ཡོད་ད་དེ་ཟེར་དགོས་རེད་པ་ད། སྨན་སྤྲད་ནས་སྨན་དེ་གིས་མི་སེམས་ཁམས་དེ་སྡུག་རུ་བཏང་རྒྱུ། སྨན་གྱིས་ལུས་པོ་འཕྲོ་བརླག་བཏང་རྒྱུ་མཐོང་མཐོང་བ་དེ་དགོས་རེད་པ། ད་ངེད་ཀྱི་དེ་གི་ཆབ་སྲིད་དེ་ལ་ངས་འགྱུར་བ་བཏང་ཐུབ་མ་རེད་པ། ད་ཡང་ང་ལས་ཀ་བྱེད་དུས་ཙམ་པ་ལ་ནི་ང་འདི་གི་བུ་གཟུགས་ཐོག་གོ་ར། ནད་པ་དེ་ལ་ནད་པ་སྡུག་ག་བཟོ་ཡ་དེ་མཐོང་མཐོང་བ་དེ་དུས་སེམས་པ་སྐྱིད་པོ་མེད་པ་ཆགས་ཀྱི་འདུག་ཨ། དེ་ལ་ངེད་ཀྱིས་ག་རེ་བྱེད་ཐུབ་ཀྱི་རེད། ད་དེ་ཁྱེད་རང་གི་ངོས་ནས་ལས་ཀ་དེར་འགྱུར་བ་གཏོང་ཡ་ཟེར་མ་ཁོ་རང་ཚོ་སྟངས་འཛིན་བྱེད་མཁན་དེ་མི་གཞན་པ་རེད་པ། ལགས། ད་ཁྱེད་རང་ངོས་ནས་ཁྱེད་རང་རྦད་དེ་མི་འདི་འདྲ་ཅིག་མཐོང་བ་ལ་སོ་སོ་རྦད་དེ་སེམས་པ་མ་སྐྱིད་པ་མ་ཆགས་འགྲོ། སེམས་པ་མ་སྐྱིད་པ་བུ་སུ་དོག་པོ་ཆགས་ཡོད་རེད་པ། ལགས། ད་དེ་སོ་སོ་སེམས་པ་མ་སྐྱིད་པ་བུ་སུ་དོག་པོ་ཆགས་དེ་ཆགས་པ་ཆགས་ཡ་དེ་གི་ཕ་གི་ནད་པ་དེ་ལ་ཕན་ཐོགས་ཡོད་མ་རེད། རེད་རེད། ཁྱེད་རང་བསམ་བློ་གཏོང་ཡོད་ན་ཁྱེད་རང་ལ་ཕན་ཐོགས་མི་འདུག་ད་ག་རེ་བྱེད་རེད། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཡིན་ན་བསམ་བློ་གཏོང་ན་བྱམས་པ་དང་སྙིང་རྗེ་ཟེར་ཡ་དེ། སེམས་ལ་ཡ་བསམ་བློ་གཏོང་ནས་ཨ་ནི་སོ་སོ་གི་ལས་ཀ་ཅི་ཐད་དེ་བསམ་པ་རྣམ་དག་དང་བྱས་མ་གཏོགས་གཞན་ཐབས་ཤེས་མེད་པ་རེད་པ། རེད། ག་དེ་བཅོས་སུ་ཡིན་ན་ནི། ག་དེ་བཅོས་སུ་ཡིན་ན་ནི་དེ་ལ་མ་དགའ་ཅི་ཞིག་ཡོད། འགྲེལ་བཤད་སྐྱོན་དང་། ག་དེ་བཅོས་སུ་མེད་ན་ནི་དེ་ལ་མ་དགའ་ཅི་ཞིག་འགྲེལ་བཤད་སྐྱོན་དང་ད། ད་གང་ལྟར་ག་དེ་བཅོས་སུ་ཡིན་ན་ཅི་མ་རེད། ག་དེ་བཅོས་སུ་ཡིན་ན་ནི་དེ་ལ་མ་དགའ་ཅི་ཞིག་ཡོད། ག་དེ་བཅོས་སུ་མེད་ན་ནི་དེ་ལ་མ་དགའ་ཞེས་ཅི་ཕན་ཟེར། ངེད་ཀྱི་སློབ་དཔོན་ཞི་བ་ལྷས་རྒྱ་གར་གྱི་དེ་ནཱ་ལེནྡྲ་གི་དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་དེ་བྱང་ཆུབ་སེམས་དཔའི་སྤྱོད་འཇུག་མཛད་མཁན་དེ་སྐད་གྲགས་ཆེན་པོ་དེ་གསུངས་རེད་པ། ད་ལོ་བརྒྱ་ཕྲག་དང་སྟོང་ཕྲག་གོང་ནས། དེ་གདམས་ངག་འདི་ཧང་སོང་ཡོད་རེད་ད། དེ་ངས་ཆོས་ཁས་ལེན་མ་ལེན་སྐད་ཆ་མ་རེད། ད་དངོས་ཡོད་གནས་ཚུལ་རེད། དེ་ག་རེ་ཟེར་ན། ག་དེ་བཅོས་སུ་ཡིན་ན་ནི་ཟེར། ཁྱེད་རང་དེ་སྡུག་བསྔལ་མཐོང་དེ་དེར་ཁྱེད་རང་ངོས་ནས་དེར་ཅིག་སྡུག་བསྔལ་དེ་སེལ་ཡ་ཐབས་ཤེས་ཡིན་ན་ཁྱེད་རང་མ་དགའ་ཡ་བྱེད་དགོས་ཡ་མི་འདུག་བ། རེད། དགོས་ཀྱི་མ་རེད་བ། ག་དེ་བཅོས་ཡིན་ན་ནི་དེ་ལ་མི་དགའ། དེ་བསྒྱུར་བཅོས་གཏོང་ཡ་ཡོད་ན་ཁྱེད་རང་མི་དགའ་ཡ་མི་འདུག་བ། དེ་ཐབས་ཤེས་བྱེད་ཡང་འགྲོ་གི་རེད་བ། རེད། དེ་གསུང་གོ་ད་ག་དེ་བཅོས་སུ་ཡིན་ན་ནི་དེ་ལ་མི་དགའ་ཅི་བྱེད་ཡོད། མ་དགའ་ཡ་མི་འདུག་བ། ག་དེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱེད་ཅི་ཕན། ག་རེ་ཕན་གྱི་རེད། ད་ག་དེ་བཅོས་དེ་ག་ཁྱེད་རང་སྐད་ཆ་བཤད་ཡ་ད་རང་གནད་འགག་ཐུག་འདུག་བ་ད། སྨན་མ་སྤྲད་སྨན་སྤྲད་སྟངས་མ་འགྲིག་ནས་མི་མང་པོ་དཀའ་ངལ་ནད་པ་དང་ནད་པ་ཆགས་ཏེ། དེ་ལ་ཁྱེད་རང་ངོས་ནས་ད་དེ་ལ་བསྒྱུར་བཅོས་གཏོང་ཡ་གལ་མི་འདུག་བ། ནའོ། རེད། བསྒྱུར་བཅོས་གཏོང་ཡ་རག་མ་སོང་བ། རེད། ཨ་ནི་དེ་ལ་མི་དགའ་བྱེད་ཀྱི་ཕན་ཟེར། དེ་ལྟར་ཁྱེད་རང་ནད་པ་དེ་ལ་ཕ། གང་ལྟར་ནད་པ་དེ་ཚོ་རོགས་པ་ག་རེ་བྱེད་ཐུབ་དེ་བྱེད་ཡ་རེད་མ་གཏོགས་དེ་ལྟར་ཁྱེད་རང་ཕུགས་སུ་ཐོག་པོ་བྱེད། དེ་ལྟར་ཁྱེད་རང་སེམས་པ་ཕུགས་སུ་ཐོག་རྐང་སེམས་ནང་སྡུག་བསྔལ་བསགས་དེ་ནི། ད་དེ་ཕན་ཐོགས་ཡོད་མ་རེད་ཟེར་བ་ད། དེ་བསྒྱུར་བཅོས་གཏོང་ཡ་མེད་ཟེར་ཁྱེད་ལ་བསམ་བློ་གཏོང་ཡ་མ་རེད་ཟེར་བ་ད། ད་དེ་སངས་རྒྱས་པའི་ཆོས་བཤད་ན་འདྲ་ཆོས་ག་འདྲ་ཅིག་བྱས་ན་འདྲ་མ་བྱས་ན་འདྲ་མི་ཚང་མ་དགོས་ཡ་དེ་རེད་ད། ནོ། ནོ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཚིག་གཅིག་དེ་ངས་ཁྱེད་རང་ མཚམས་མཚམས་བསམ་བློ་གཏོང་ན་དེ་ནང་དོན་དེ་ཧ་གོ་གི་འདུག་བ། ལགས། ངས་སྐུ་དེ་སྐུ་མདུན་ང་གཉིས་ང་ཚོ་ནད་ཡམས་ཁྲིད། དཀའ་ངལ་མང་པོ་འཕྲད་དེ་མི་མང་པོ་ཕུན་སུམ་ཚོགས་པོ་བྱས་མི་དཔེ་དེ་སེམས་པ་མ་འཕྲོད་མང་པོ་ཅིག་སྡུག་བསྔལ་མང་པོ་ཞིག་མྱོང་དེ་དེ་བཀའ་སློབ་ཅིག་གནང་གི་འདུག་བ། འོ་ད་དེ་སེམས་གྱུར་སྲིད་པ་རེད། ད་དེ་དོན་འདྲ་འདྲ་བོ་ད་ཁྱེད་རང་ངས་ད་སྐད་ཆ་དེ་ཚོ་ད་ཏག་ཏག་དེ་ཡོད་མ་རེད། ངས་སྤྱིར་བཏང་ནས་ང་རང་གསུངས་ཚུལ་ད་འདྲ་རེད། ལགས། དེ་སངས་རྒྱས་ཀྱི་དངོས་གནས་ད་ང་ཚོ་དེ། ཚན་རིག་ངས་ཚན་རིག་པ་ཟེར་ཏེ་ཡར་རྒྱས་འགྲོ་ཡ་ལ་བརྟེན་ནས་འགྲོ་བ་མིའི་སྤྱི་ཚོགས་ནང་ཕན་ཐོགས་གང་འཚམ་ཞིག་བྱུང་བ་དང་ཡག་པོ་ཞེ་དྲག་རེད་ད། ངས་ཚན་རིག་པ་ལ་ཡག་པོ་མ་རེད་ཟེར་འོང་མ་རེད་ད། ཡིན་ན་ཡང་ད། འགྲོ་བ་མིའི་གི་སེམས་ནང་སྡུག་བསྔལ་དང་འཛམ་གླིང་གི་ཞི་བདེ་བསྐྲུན་ཟེར་ཏེ། སེམས་ནང་བསམ་བློ་གཏོང་ཡ་མ་གཏོགས་དངོས་པོ་ཡར་རྒྱས་བསྐྲུན་ཐུབ་ཀྱི་མ་རེད། ངས་ད་ཚན་འགའ་ཤས་བཞག་ཡིན་པ། རིམ་པ་ཡར་རྒྱས་ཚད་མཐོན་པོ་འགྲོ་འདི་ནི་དེ་ཚོ་ནང་མིའི་སེམས་པ་མ་སྐྱིད་པ་མང་པོ་ཡོད་རེད། ཚན་རིག་ཡར་རྒྱས་ཚད་མཐོ་ཤོས་ཨ་རི་དང་། ཨ་ནི། དཔེ་དེ། ཉི་ཧོང་ལ་སོགས་པ་གི་སྔར་ནས་ཚན་རིག་ཞེ་པོ་ཡར་རྒྱས་ཚད་མཐོན་པོ་རེད། ཁ་ཤས་གཉའ་རྒན་ཞེ་པོ་ཡོད་རེད་ད། འགྲོ་ལ་མི་ལན་མང་པོ་ཅན། དེ་འདྲ་ཡི་མི་རང་ཤི་རྒྱག་མཁན་ཡོད་རེད། རེད། དེ་དངོས་པོ་ཡར་རྒྱས་དེ་པེ་ཤག་མེད་ནས་དཀའ་ངལ་འཕྲད་ནི་མ་རེད་བ། སེམས་དཀའ་ངལ་དེ་ནང་ལོགས་ཡོད་མེད་ཕྱི་དངོས་པོ་ཕྱིར་སེལ་ཐུབ་ཀྱི་མ་རེད་དེ་བཤད་ཡོད་རེད་ད་དེ། དེ་ད། ཕལ་ཆེར་ཆོས་ཁས་མ་ལེན་ན་བསམ་བློ་གཏོང་ན་ཕལ་ཆེར་ཧ་གོ་གི་རེད། རེད། འོ་ད། རྒན་ལགས་ཕྱི་དངོས་པོ་ཡར་རྒྱས་མང་ང་འགྲོ་ཡས་ཀྱི་མང་ང་འགྲོ་ས་ཀྱི་རྒྱལ་ཁབ་དེ་ཚོ་ལ་ཅིག་སེམས་ཁམས་ཀྱི་རྙོག་དྲ་མང་ང་འགྲོ་ཞིག་འདུག་ཨ། དེའི་རྒྱུ་མཚན་དངོས་གནས་དེ་ག་རེ་ཡིན་ན། ད་དེ་རྒྱུ་མཚན་དངོས་གནས་དེ་རེད་ཟེར་ངས་ཕལ་ཆེར་ཐག་ཆོད་པོ་ཟིག་དེ་ང་ཚོ་ཅིག་ཤེས་ཀྱི་མ་རེད། དེ་ཤེས་ང་ཚོ་ག་འདྲ་ཡོང་། དངོས་པོ་ཡར་རྒྱས་ག་ཚོད་འགྲོ་ན་མི་གི་ཕྲག་དོག་དང་འགྲན་སེམས་དེ་མང་རུ་འགྲོ་གི་རེད་ཟེར་བ་རེད། ལགས། དཔེར་ན་ང་ཚོ་ཚན་རིག་འདྲ་བོ་རྒྱ་ནག་དང་ཨ་རི་ནང་བཞིན། དངོས་པོ་ཡར་རྒྱས་འཛམ་གླིང་ནས་ཚད་མཐོ་ཤོས་ཡ་ཁོང་གཉིས་ཆགས་འོ་ད། ཨ་ནི་དེ་ལ་དཔག་པའི་གི་ཕྲག་དོག་དང་འགྲན་སེམས་རྣམ་རྟོག་མང་རུ་འགྲོ་འདུག་ད། སོ་སོ་བསམ་བློ་ཡག་པོ་གཏོང་མ་ཤེས་ན། རེད། དཀའ་ངལ་མང་རུ་འཕྲད་ཀྱི་འདུག་བ། དེ་ལྟར་སེམས་ད་ཡར་རྒྱས་ཞེ་པོ་འགྲོ་དེ་ལུང་པ་དེ་ཚོ་བྲེལ་བ་ཚ་ཚོ་ཞེ་པོ་འདུག་བ། ལགས། དེ་ནེ་པ་ལ་དེ་ཚོ་མར་སྡོད་རྒྱ་གར་དེ་ཚོ་མར་བསྡད་དེ་བཞིན་མི་དེ་ཚོ་ཀྱེ་ཇ་ལེ་ལེ་འདྲ་ཐོང་ཁོ་རང་ལས་ཀ་ལས་དུས་ཚོད་ཏག་ཏག་འདྲ་འདུག་མེད་ཀྱི་ཟང་ངེ་ཟིང་ངེ་བེད་བྲེལ་བ་ཚ་ཚོ་དང་བེད་དེ་ང་ཚོ་བསྡད་སོང་ན་ཕྱི་རྒྱལ་ལུང་པ་ལ་ཟེར་ན་ང་ཚོ་ལེ་ལེ་ཅི་སོང་ན་བྱས་ཡོད་མ་ད། ཡིན་རེད་རེད། མི་དེ་ཚོ་ཤུགས་རྐྱེན་རང་དབང་འདྲ་མེད་ཟེར་ཆགས་འགྲོ་གི་འདུག་བ་དེ། ལགས། འོ་ད་ཡོད་རེད་ད། འདི་འདྲའི་འདྲ་བོ་རེད་བསམ་གི་རེད་ད། རྒྱ་གར་བདེ་བ་ཅན་གྱི་ཞིང་ཁམས་ར་རྒན་ལགས། དཔེར་ན་བ་སླེབས་པ་ད་སེམས་པ་སྐྱིད་སང་འགྲོ་ཆགས་ཡོད་དོ། རེད། ཡོད་ཡོད་རེད། རེད་རེད་རྒན་ལགས། ལགས་སོ་རྒན་ལགས། ཨ་ནི། དེ་འདྲའི་འདྲ་བོ་རེད་བསམ་གི་འདུག་ཨ་ནི་ངས་ནི་སྐད་ཆ་དྲིས་ཡོད་ནོ་དྲིས་ཟེར་ངས་ཞེ་དྲག་ཤེས་ཀྱི་མ་རེད། ཁྱེད་རང་གི་ངས་ང་ཁྱེད་རང་ངའི་དཔེ་ཀྱི་ཞེ་པོ་ཅིག་ཤེས་ཀྱི་རེད། དེ་དགེ་བཤེས་ཅིག་རེད། དེ་དཔེ་ཁར་ཚད་མཐོ་བོ་རེད་བསམ་དེ་མ་རེད། ད་ང་དེ་ག་བསམ་ངས་དེ་གི་ལབ་ཡིན་པ། མི་དཀྱུས་མ་ཅིག་གྲྭ་པ་དཀྱུས་མ་ཅིག་ཨ་ནི་དེ་འདྲ་ཅིག་གི་སྐད་ཆ་ལ་ཆ་བཞག་ས་གང་ཡོད་མ་རེད། དེ་བྱས་ནས་བརྟག་དཔྱད་བྱས་ན་བརྟག་དཔྱད་གནང་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། Thank you.